ཁྱེད་ལ། ཨ་རི་གི་རྒྱལ་རེད། ཨ་རི་གི་རྒྱལ། ཨ་རི་གི། ད་དེ་རིང་ང་ཚོ་དཔལ་ལྡན་ཤ་བ་རི་དྲིལ་བུ་ལ་གནས་མཇལ་ལ་འགྲོ་གི་ཡོད་དོ། བསྟན་པའི་དེ་རྒྱལ་ལོ་ཆུ་ཚར། ཞྭ་མོ་ཁན་ཁ་ཅིག་ཏུ། གོ་ངུ་ན་ཤོད་དོ། ངེད་ལ་ཐང་གི་ཁ་ཆེ་སི་ལ་བ། དང་པོ་ཞྭ་མོ་གོན་ས། ཨ་ནི་སྤང་གོ་ཞུ་དེ་ས། ཨ་ནི་ད་ཞྭ་མོ་མ་ཕུད་རྗེས་ལག་པ་ཁྱེར་ས། ཧ་ལོ་དེ་ལ་བ། ཞྭ་མོ་གོན་རྒྱུ་མི་འདུག་ས། ཞྭ་མོ་གོན་ན་སྤང་གོ་དེ་གི་འདུག་ཁ་སང་ཞྭ་མོ་གོན་ནས་ཞུ་དེ་སོ་ས། དེ་རིང་ཞྭ་མོ་གོན་ས་དེ་གི་འདུག་ས། ཨ་ནི་ཞྭ་མོ་ལག་པ་ཁྱེར་འགྲོ་གི་འདུག་རྒྱ་གྲོང་གསེབ་ཀྱི་ལ། བ་ཕྱུགས་དང་མཉམ་དུ་སྐྱིད་པོ་བསྡད་ཤག་ཨ། ཁོ་རང་གི་ད་ཅེར་སོ་ད། ཞིང་ཁ་ཡག་པོ་ཡིན་ན་མི་ཚང་དེ་ཚོ་དེ་ཉིན་དུ་ལས་ཉིན་དང་ཨ་རེ་ཆེ་ཉིན་དང་ཚང་མ་གཅིག་པ་རེད་དོ། ཕ་ཡུལ་དུ་བ་དེ་འདྲ་ཡོད་བ། དགོན་པ་དེ་ཚོ་ཐག་ལ་སྤང་གོ་མང་པོ་ལོང་བསྡད་ཀྱི་ཡོད་བ། དེ་ནང་བཞིན་ཅིག་བསྡད་བསྡད་མེད་འགྲོ་སོང་ཁོ་ཚོ། ཉི་མ་རྡོ་རྗེ་གདན་ནི་རྩ་ཆེན་པོ་རེད། ཉི་མ། ཨ་ནི་དེ་ནི་ལྷུང་། འདི་ལུ་གྲུ་དཀར་པོ་མ་རེད། ད་ལུ་གྲུ་དཀར་པོ་གསར་པ་ཟེར་ཏེ། ག་རེ་ཟ་ཟེར་གོ་ར་ད་ཁོ་རང་ཚོ་ཡང་དེ་ལ་གཅིག་རེད་ལབ་ཡོད། སྟོང་པ་ཚང་མ་གནས་ཟེར། ཨ་ནི་དེ་ལ། ཨ་ནི་ཞིང་ཁ་མ་བཏབ། ག་འདྲ་ལ་ཡོད་ད་རྒྱ་གར། ལུ་གྲུ་དཀར་པོ་འོ་མ་བ་ཅེ་འོ་མ་བ་ཅེ། ད་ཨ་ཅག་རང་ཡུ་ཊུབ་པར་ཞིག་ན་ད་སབ་སི་ཀ་རའི་བར་ད་ཉི་མ་གཅིག་ནང་བེད་མི་ལིན་ཆ་སར་ད། ངའི་རྣམ་འགྱུར་ཡག་པོ་ཉག་ཉག་རེད། འདུག་पैसा नहीं लगेगा। ये नहीं। पैसा नहीं लगेगा। ཁྱོད་རང་དེ་རྒྱབ་ལོགས་ནས་རྒྱུག་ཡོང་གི་འདུག་ནི་བལྟས། ད་འོ་བེར་ཇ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 ། बैठो ना, सब बैठो ना। हल्ला नहीं करो, हल्ला नहीं करो, आराम से सबको गुरु जी दे दो। ཨོ་ལྷན་རྒྱས་ཁམས་བཟང་། ད་དེ་རིང་ང་ཚོ་དེ་དཔལ་ལྡན་ཤ་བ་རི་དྲིལ་བུ་ལ་དུ་གནས་མཇལ་འགྲོ་གི་ཡོད། ཨ་ནི་ཁ་སང་ད་ལྟ་ང་སུད་སི་ད་དུ་ངོ་ཤེས་པ་ཁ་ཤས་ཀྱིས་སྤང་རྒྱན་ཞིག་རྒྱག་རོགས་བྱེད་ལབ་ས། འོན་དེ་རིན་པོ་ཆེ་ཕྱག་ལ་ཕུལ་བཞག་ཡོད། ཨ་ནི་རིན་པོ་ཆེ་གི་མཉམ་དུ་སྐྱོན་གཅིག་ཏུ་རོ། ཨ་ནི་དེ་མཉམ་དུ་ཁྱེད་རང་ཚོའི་མཉམ་དུ་དུ་ཕུལ་ཡ་རིན་པོ་ཆེ་ཕྱག་ལ་ཕུལ་བཞག་ཡོད་ད། बैठ जाओ ना। बैठो, बैठो। देखिए। ए, कहाँ जा रहे हैं आप लोग? 10-10 दै थे, 20-20 दै थे। हाँ। ये ना, तुम लोग ये ना। हाँ। कर दो। सबसे अच्छी। རྗེས་མ་ཡང་དེ་ལ་ཡང་ཡག་པོ་ཞིག་ཆགས་ཡག་གི་རེ་བ་འདུག་ད། ཁོང་ཚོ་རྗེས་མ་དེ་ནས་གི་ལིང་གི་ལིང་ལབ་པ་རེད་ད་ང་ཚོ། སི་ཀའི་ཝེ་ཡིན་འདུག་བཙུགས་པ་རེད་འདུག་ཨ་ནི་གྲོང་ཁ་སི་རི་ལ་ལྷོད་ལྷོད་བྱས་ནས་རྐང་བ་དགོན་པ་དང་མན་དིར་དང་། དཔེར། उधर स्तूपा भी जाने वाला है ना, पीछे से मंदिर जाएगा, मंदिर से उधर जाएगा। རེད་རེད་རེད། ཨོ་ད་རྗེས་མ་ཡང་ཁོང་ཚོའི་དངུལ་ཟ་ས་ཡག་པོ་བཟོས་རེད། རྒན་གོག་དང་ཡང་ཕན་ཐོགས་ཆེན་པོ་ཡོད་ར་རྒན་གོག་ལ། ད་ལོ་དེ་ཉུང་བ་འདུག་དེ་སྤང་གོ། སྤང་གོ་དེ་ཉུང་བ་འདུག་སྤང་གོ་ཚང་མ་ཕའི་རྡོ་རྗེ་གདན་ཕར་འགྲོ་ཡི་ཟེར། དེ་འདྲས། ཁོང་ཚོ་དེ་རོགས་པ་ཅིག་དང་མཇལ་དེ་ནས་ཁོ་རང་ཚོ་དེ་ནས་ཅིག་ཉོ་རོགས་བྱེད་ལེ་ད། བིས་ཀུཊ་ཉོ་རོགས་བྱེད་ན། ཉོ་རོགས་བྱེད་མ་སྤྲད་རོགས་བྱེད་ཐོག་ཁ་ན་པིའུ་ཡོད་རེད་ཉོ་རོགས་བྱེད། འདི་ཁོའི་ཚོང་ཁང་ཡིན་ས། ཨ་ལེ། ཨ་ནི་ཕ་གི་བུ་འདིའི་ཚོང་ཁང་ར། नहीं, मेरा दुकान नहीं। उसका दुकान है। ཨོ་ཨིསྐ། ཨ་ནི་ཁོ་རང་འདུ་ཁང་ཡིན། मेरा वो। ཁོའི་འདུ་ཁང་ཡིན་གི། ཁོང་ཚོ་ཕྱུག་པོ་རེད་ད་ནི། རྡོ་རྗེ་གདན་ལ་ག་འདྲ་འདུག་ཆེ་ཆུང་། ཨ་ཙི། ཡག་པོ་ཞིག་བཤད་ད། སྐད་ཆ་ཡིན་པ་ཅིག་བཤད་མེད། སྐད་ཆ་ཡག་ཤེས་མེད། སྐད་ཆ་བཤད་མེད། ག་འདྲ་འགྲོ་མཐོང་འདུག་ད་རྒྱ་གར་ལ་ནི་ག་འདྲ་འགྲོ་ཞིག་མཐོང་འདུག་ལ། ཐལ་ལ་ཡིན་རྒྱུ། ཐལ་ལ་ཡིན་རྒྱུ། कितना है ऐसे, कितना? 200. 200. 200 है, तो 300. 300. आना नहीं, ऊपर में नहीं आना, ठीक है? ཁོང་ཚོ་ག་ལ་འདུག་ཨ་མ་གི་ས་དུ་བིས་ཀུད་བཙོང་ཡ་དོན་དག་ཡོང་ཡིན་ས། འོ་དེ་རེད། ཡི་གེ་ལི་དེ་ཉོ་ཡ་རེད། ད་ཉོ་ཡ་ར་ས་བིས་ཀུད་ཉོ་ཡ་ད། 2000་རྫོགས་སོང་ཟེར་ད། 2000་རྫོགས་སོང་། ད་རིན་པོ་ཆེའི་དངུལ་རྫོགས་རོགས་བྱེད་ཀྱི་ཟེར་ད། ལགས་ལགས། ད་གཞན་པ་ཁ་ཤས་ཤིག་དངུལ་སྤང་གི་རྒྱག་རོགས་ལས་བྱོས་རང་འོ་འདི་འདི་ན་མཉམ་དུ་ཚུད་ཡོད་ད། རིན་པོ་ཆེ་སྒོར་མོ་20 20་སྐྱོན་གི་ཡོད་རེད། དེ་ནང་ཁྱེད་རང་ཚོ་དུ་བ་ཆ་ཆེན་པོའི་བྱེད་དུས་ཕུལ་རོགས་བྱེད་གསུང་ཡ་བྱོས་འོ་འདི་ཚོ་འདི་ནང་ཚུད་བསྡད་ཀྱི་ཡོད། आने दो गुरु जी, आने दो आराम से सब। Okay, let's go. Okay, ད་ཚང་མ་རྫོགས། Okay, let's go, let's go. མི་ཚོ་ཁུལ་གྱི་ཁུལ་ལ་ང་སྐུ་ངལ་གསོ་མི་འདུག་अरे ऊपर पूजा। और नीचे करेंगे। ठीक है। ये कल ले वीडियो बना तो, कल वीडियो बना। सर। ཨོ་ད་དེ་རིང་དེ་ང་ཚོ་རྒྱ་མཆོད་ཡག་པོ་ཞིག་རག་སོང་། གནས་སྐོར་ཕེབས་མཁན་དེ་ཉུང་འགྲོ་འདུག་ང་ཚོ་དེ་རྒྱ་མཆོད་བཞི་བྱེད་རོགས་གསུམ་རིན་པོ་ཆེ་རེད་གཅིག་ད་ལྟ་ཐུབ་བསྟན་ལགས་ཡིན་ད་གཅིག་དེ་ཤ་བ་རི་དྲ་འབུ་ལ་ཕུལ་བཞག་ཡོད། གཞན་པ་ཚང་མ་ངས་མ་གི་མཆོད་རྟེན་ལ་ཕུལ་གི་ཡིན། ཨོ་ད་ཅག་ཞེ་པོ་གཟིགས་འདུག་ད། ག་རེ་ཟེར་ད། གཙོ་བོ་བྱང་ཆུབ་སེམས་དང་སྟོང་ཉིད་སེམས་དེ་སྒོམ་དགོས་རེད། སྐུ་མདུན་གྱིས་གསུང་གི་འདུག་ཡིན་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མཆོད་མེ་ཕུལ་ད་ག་ཟེར་རེད་ཟེར་ད་དེ་རིང་ཨ་ཅག་དེ་ཁྲེལ་ཁོ་ར་རེད་ཤག་ད། མ་རེད་མཆོད་མེ་མང་པོ་ཕུལ་ར་ཁོར་ཡུག་སྲུང་སྐྱོབ་ལ་དཔེ་གནོད་སྐྱེལ་ས་རེད། ཨ་ནི། དུ་ཨ་ཕ་གའི་རྡོ་རྗེ་འདི་ཨ་ཅག་ཁྱེད་རང་དེ་སྟོབས་ན་འདི་པ་གི་དོན་ག་རེ་ད། ཁྱེད་རང་གི་པར་བཅུག་ན་ང་། བཅུག་ཁོ་ན་ལ། དེ་རེད། ཕ་གའི་མཆོད་རྟེན་འཁྲིས་ཀྱི་མཆོད་མེ་དེ་མང་དྲགས་ནས་དོ་ག་ཚོད་མང་པོ་རྒྱག་ཡི་འདུག་དེ་མཆོད་མེ་སྤར་མཁན་མེད་དུས་བསམ་བློ་འཕྲོ་བརླག་འགྲོ་ཚར་ཡོད་རེད། དངོས་གནས་ལ་མང་དྲགས་ཤག་དོ་མང་དྲགས་ཤག་ཁོར་ཡུག་སྲུང་སྐྱོབ་དཔེ་གནོད་སྐྱེལ་འདུག་ང་ཚོ་སྟོན་པའི་རྗེས་འཇུག་རེད་བ། གྲུང་པོ་བྱེད་དགོས་འདུག་ཨ་ནི། ག་རེ་ཕན་པ་འདུག་ལྟ་གི་ལྟ་གི་བྱེད་དགོས་འདུག་ཆོས། ཨ་ནི། སྤྱིར་བཏང་ན་ཁ་སང་རྒྱལ་བ་རིན་པོ་ཆེས་གསུང་ཆོས་གནང་དུས། བྱང་ཆུབ་ཀྱི་སེམས་སྒོམ། སྟོང་པ་ཉིད་སྒོམ་གསུངས་སོང་། མ་གཏོགས་མཆོད་མེ་ཕུལ་སྐོར་ར་སྐོར་གསུངས་མ་སོང་། སྤྱིར་བཏང་ད་ཡག་པོ་འདུག་ར་སྡིག་སྒྲིབ་སྦྱང་ཡག་ལ། མང་དྲགས་ན་གནོད་སྐྱེལ་ད། ད་ད་ལྟ་རང་དོ་ག་ཚོད་སྐྱེལ་ད། འདི་གཡས་གཡོན་མི་གི་དོ་དེ་ཕྱིར་ད། གཟུགས་པོ་ལ་གནོད་གི་རེད། མི་རེ་རེ་མཆོད་མེ་བདུན་བདུན་ཕུལ་ན་ཨོ་ཙི་དེ་ཡོང་ཉེ་དུ་ཚོ་མ་རེད་པས། མང་ཆེ་བརྒྱ་མཆོད་བརྒྱ་མཆོད་བརྒྱ་མཆོད་དང་སྟོང་མཆོད་བྱེད་ར་མི་དཔེ་མང་པོས་སྟོང་མཆོད་ཕུལ་ན་ནི་དོ་ག་ཚད་མང་པོ་རྒྱག་ཡི་རེད། དེ་དོ་ཆ་གོ་ས་ཧ་གོ་ས་མེད་དེ་རླུང་བུ་ཁྱེར་འགྲོ་ནི། མི་ལ་ཆ་གནོད་ས་མ་རེད། མཆོད་མེ་སྤར་གི་སྤར་གི་དོ་ལ་ཡག་པོ་མི་འདུག་ལ་དེ། ང་དེ་ན་ཆུང་གི་པར་བཅུག་ས། ན་ཆུང་རེད་ད་ང་ཨ་ཅག་ཁོ་རང་དེ་པར་ཉོ་གི་ར་འདིར་ད། ཉོ་གི་མི་འདུག་ད། ཁ་ཤས་ཡང་ག་ས་བ་རེད། དོ་མ་རྒྱག་ལས་ཀ་བྱེད་ཡང་ཉོ་གི་ར། ཨོ་ལས་ཀ་ཨ་ནི་ད་ང་ཅི་ཆོས་སེམས་ནས་བྱེད་གི་ཡོད་ཟེར་ཞིག་འདུག་ཆོས་སེམས་ནས་བྱེད་ཉན་འདུག་ག་དོ། ཁ་བོ་ཆིག་མ་རེད་སེམས་ནས་བྱེད་གི། སོ་སོ་བྱེད་ཉན་ལུས་པོ་ལ་ག་ས་བ་རེད་འགུལ་སྐྱོད་རྒྱག་ཉན་མ་འགྲོ། ཆོས་སེམས་ནས་བྱེད་ཡོད་རེད། ཨོ་ཁེ། འགྲིག་འགྲིག་ན་ཆུང་ཉིན་རྩེ་རྒྱག་གོ་མི་འདུག་དེ་དོ་དེ་བརྙན་ཐུང་ལེན་ད་ད་གའི་འགྲིག་དེ་དོ་དེ་དེ་དེ་ར། དོ་བར་མི་འདུག་དེ་དེ། འོ་ཅི་ལ། དོ་བར་མི་འདུག་དེ་ག་ལེ་ཡག་པོ། དོ་དེ་ཚང་མ་མི་མིག་དཔེ་ན་འགྲོ་ར་ན་ཚ་སུ་ཅིག་དོ། ཨ་ཅག་ཁོ་ན་ལོ་ནད་པ་ར་དེ་ལ་བར་ད་ཅོ་མི་ལ་ཨ། ཡང་ང་ལོ་ནད་པ། ཨ་ཅག་ཁོ་ན་དོ་གི་ངས་ཉམས་མྱོང་བཤད་དགོས་རེད། ཉི་མ་དེ་འདྲ་དོ་མང་པོ་བཏང་ནས་ལོ་ནད་པ་ཆགས་ར། མི་གསར་པ་དེ་ཚོ་འདྲ་མ་བྱེད་ལབ་དགོས་རེད། ཉི་མ་ཅི་རང་ཆུ་མེ་ལ་བྱེད་མི། མ་རེད། མི་རེ་རེ་རྐང་བདུན་བདུན་གསུམ་གསུམ་ཕུལ་ན་འགྲིག་བརྒྱ་དང་སྟོང་ཕུལ། ར་རིན་པོ་ཆེ་མི་མང་པོ་མངགས་ར། ཨ་ནི་ཡང་དེ་འདྲའི་མ་འབུལ་ཡག་མི་འདུག་བརྒྱ་དང་མི་ཁྱེད་རང་གཉིས་གཅིག་པོ་ཟིན་མེད། མི་ཚང་མ་བརྒྱ་དང་སྟོང་མཆོད་དང་བརྒྱ་མཆོད་ཟེར་ཚིག་འདི་དེ་ཡོད་ཡོད་པ་རེད་དོ། བརྒྱ་དང་སྟོང་ནས་དོ་ག་ཚོད་ཐོན་གི་རེད་ད། དེ་ཚང་མ་ཁོར་ཡུག་འབག་བཙོག་བཟོ་གི་རེད། མི་ལ་ཉོ། ཆོས་ཀྱི་ཁོར་ཡུག་བཙོག་བཟོ་ད། ང་ཚོ་ དར་ལྕོག་ཁོར་ཡུག་ག་འདྲ་བཟོ་སོང་། དར་ལྕོག་དེ་ཁ་སང་རྙིང་པ་དེ་ཚོ་མར་ཟགས་ནས་གད་སྙིགས་དཔེ་མང་པོ་བཟོས་ད། དར་ལྕོག་མང་པོ་ ཁོ་ར་བ་ར་རུལ་ཅིག་གད་ཆུ་མི་འདུག་དེ། ལས་སླ་བོ་ག་རེ་རེད་རེད་ར། རེད། དེ་སུ་དེང་སང་སྔོན་མ་དེ་ནང་བཞིན་མ་རེད་ད། བོད་དུ་བ་ནི་སེམས་ཅན་མང་པོ་ཤི་གི་འདུག་དར་ལྕོག་ལ་འཁོན་བྱས་སྐུད་པ་དེ་ཚོ་ཆད། དར་ལྕོག་བཏགས་ཡ་དེ་ཚོ། མ་རེད། ང་ཚོ་མང་དྲགས་ཀྱི་འདུག་མི་མང་པོ་ར་ནི་མང་པོ་ མི་མང་པོ་ཡིན་ནའི་མི་རེ་རེ་ཉུང་ཉུང་བྱས་ན། ད་དེ་རིང་ངའི་ཡུ་ཊུབ་འདི་བེད་ངོ་རྒོལ་རྐྱང་རྐྱང་ཞིག་ངོ་རྒོལ་བྱས་ཀྱི་མེད། ད་འོ་ན་དཔེ་ཡག་པོ་འདུག་ཡང་ཡག་པོ་རེད་ཟེར་གི་མ་རེད་ཟེར་གི་ད། མང་དྲགས་འདུག་ལ། མི་འདུག་ད། དབུ་མའི་ལམ་ལ་འགྲོ། ག་རེ་ཡིན་ནའི་མང་དྲགས་ནས་འོང་། ཁོ་རང་ཚོ། དངོས་གནས་ཁྱེད་རང་ཆོས་བྱེད་ཡ་ཡིན་ན་ར་བ། མཆོད་མེ་མ་སྤར་བྱས། ནི། ཁོ་ཚོ་ལ་སྒོར་མོ་100་100་སྟེར་བྱས་བཏང་ཤེས་ད། ཁོ་ཚོ་བློ་འཕྲོ་བརླག་མ་འགྲོ། དངུལ་ཡོད་ར། འོན་ཏེ་ཆོས་རེད། མ་ད། ཁོ་ཚོ་ལ་སྒོར་མོ་100་100་དོན་དག་མེད་པ་ཧ་ཅང་ཏོ། ཁོ་ཚོ་དངུལ་གྱི་ཆེད་དུ་བསྡད་ཡོང་བ་ར་སྙིང་རྗེ། ཁོ་ཚོ་མ་ད། ཁོ་ཚོ་དེ་ལས་ཀ་ཆེ་རེད། ལས་ཀ་ཆེ་བ་ར། ལས་ཀ་མ་ཆེ་དངུལ་སྤྲད་དེ་རྐྱང་ལ་འགྲོ་རེད། ཁོ་ཚོ་དངུལ་ར་བློ་ལ་ན་ཚ་མ་ཆགས་འདི་བྱེད། ཨ་ཅག་རང་གིས་ཕ་གི་ལ་དེ་འདྲ་ཅིག་བྱས་ཤིང་འགྲིག་ད། ཉི་མ་ཞིག་བརྒྱ་མཆོད། བརྒྱ་མཆོད་སྟོང་མཆོད་ཕུལ་མཁན་ཆ་ཚང་ཅིག་ར། དེ་རིང་མཆོད་མེ་ཆ་ཚང་མ་སྤར། ངས་དངུལ་ཚང་མ་སྤྲད། ང་བྱེད་ཀྱི། དངོས་གནས་ང་མ་འོངས་པར་བྱེད་ཀྱི། མ་འོངས་པར་དང་། མ་འོངས་པར་མ་འོངས་པར་དང་དེ་ཡང་། ང་ངའི་བུ་གུ་གཏོང་བ་ཆ། ད་མ་འོངས་པར་ང་ནི་སངས་རྒྱས་ཀྱི་ཡིན་ད། སངས་རྒྱས་འོང་ཁ་མི་བློ་འཕྲོ་བརླག་དང་སོ་སོའི་བློ་བཏང་ན་མ་བྱེད། འཛམ་གླིང་སེམས་ཅན་བདེན་པ་དྲི་མེད་ཟླ་བའི་གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུད་འདུལ་ཤེས་རབ་བཟོད་པ་གསུམ་པོ་ཆེ། མཉམ་མེད་ཁྱེད་བཞིན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཅན་ནི་ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བས་ངན་སོང་ལས་སྒྲོལ་ཞིང་། ཆེད་དུ་བདེ་བར་གཤེགས་གྱུར་པ། ཞིང་མཆོག་ཁྱོད་ལ་ཕྱག་འཚལ་ལོ། འགྲོ་ནི་སྒྲོལ་བའི་ལམ། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ནས་ནག་པོ་ཆེན་པོ་སྟག་གི་ཞལ་དུ་མཆེ། ཕྱག་དྲུག་སྦྲུལ་གྱི་རྒྱན་གྱིས་རྣམ་པར་བརྒྱན། གཡས་པ་གྲི་གུག་རལ་པ། ཐ་མ་ཐ་མ་རུ་ནི་འགྲོ་དུ་དྲག་གཡོན་པས་ཐོད་པ་དང་ནི་མདུང་འཛིན། དེ་བཞིན་གཤེགས་པ་གཟུགས་ནི་མཆེ་བར་མཛེས། དགྲ་བོའི་ཤས་ནི་མཆེ་བ་རྣམ་པར། སྤྱན་གསུམ་བགྲད་པ་དབུ་སྐྲ་གྱེན་དུ་འབར། དཔྲལ་བ་སིནྡྷུ་ར་ཡིས་ལེགས་པར། སྤྱི་བོར་མི་བསྐྱོད་རྒྱལ་པོའི་རྒྱན་དང་ནི། སྐྲ་མཚམས་མི་མགོ་ལྔ་ཡི་མདོག་ཅན། རིན་ཆེན་ཐེའུ་རང་ལྔ་ཡིས་དབུ་ལ་བརྒྱན། ཤིང་ལ་ཆུ་ནི་དུ་མ་ལས་མཛད། དཔལ་ལྡན་ཕྱག་དྲུག་པ། ལོ། སངས་རྒྱས་བསྟན་པ་ཉི་མ་གསུམ་པ་དང་། དཀོན་མཆོག་དབང་པོ་གཉིས་པོ་འདུས་པ། བདག་ཅག་དཔོན་སློབ་འཁོར་དང་བཅས་རྣམས་ཀྱི། རྐྱེན་ངན་བར་ཆད་ཐམས་ཅད་ཞི་བ། ཅི་འདོད་དངོས་གྲུབ་མྱུར་དུ་སྩལ་དུ་གསོལ། པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། མྱ་ངན་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། ཀུན་གྱི་དེ་ཉིད་ལུས་རབ་གྱུར་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། གདུལ་བྱའི་དོན་རྣམས་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་དགའ་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོའི་རྣམ་པ། དབྱངས་ཀྱི་ཡན་ལག་རྒྱ་མཚོའི་འགྲོ་བའི། རྒྱལ་བ་ཀུན་གྱི་ཡོན་ཏན་རབ། ཡ་ཅག་ཏུ། ལམ་རིམ་གང་སུ་ཁོམ་ཡིན་ལ་ད་ཅི། ལམ་རིམ་བཤད་དེ་གཙོ་བོ་སོ་སོའི་ཉམས་ལེན་གཉེར་བྱེད་པ་རེད། ལམ་སང་མི་ལ་བཤད་ཤེས་ཡོད་མ་ད། རང་རང་མ་འདུས་པ་ཞིག་མ་ད་ད་ལྟ་སྐར་མ་5་ནང་ཆ་ཚང་སྒོམ་ཡིན་ལ་སང་ངོ་ག་འདྲ། ལམ་རིམ་ཆ་ཚང་ཟེར་ན། སྒོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་བར་དུ་མ། དུས་ཚོད་དཔག་པའི་སྒོམ་ཡ་ཡོད་རེད། དུས་ཚོད་རིང་པོ་ཡོད་ན། རྒྱལ་པོ་ཞིག་ནས་སྒོམ་ཡ་ཡོད་ར། དུས་ཚོད་ཐུང་ཐུང་ལ་དཔག་པའི་ཤར་སྒོམ་བྱེད་ཡ་ཡོད་ར། ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ། གསུམ་སྒོམ་ཐུབ་ན་ལམ་ཆ་ཚང་དེ་ན་སྡོད་ཀྱི་རེད། ཡིན་ནའི་ལ་ར། དེ་འདྲ་བཤད་ཡ་མ་རེད་ན་ཆུང་། དངོས་གནས་ལ་ཡིན། རང་མ་དུལ་བ་གཞན་དུལ་བའི་གནས་མེད་གསུངས་པ་རྗེ་རིན་པོ་ཆེ། སྔོན་ལ་སོ་སོ་དུལ་དགོས་རེད། གཞན་ལ་བཤད་ཆོག་རེད། ང་རང་ཞིག་ཤུ་ཐུལ་ཟིག་འདུག་ད་ཞིག་འདུག་ང་རང་བཤད་ཡ་དངོས་གནས་དོ་མང་པོ་མ་བཏང་རོགས་གནང་ཟེར་ཡ་དེ་ཡིན།